བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དཔྱད་གླེང་གི་ལེ་ཚན་ནང་དེ་རིང་ཕྲན་གྱིས་ཨ་མི་རི་ཀའི་ནུབ་བྱང་མངའ་སྡེ་ཝར་མོན་གྱི་གྲོང་ཁྱེར་བར་ལིང་ཊོན་ནང་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཟུར་པ་སྐུ་ཞབས་བསོད་ནམས་ཆོས་འཕེལ་ལགས་ཀྱིས་གྲོང་ཁྱེར་དེའི་ནང་གི་སྤྱི་དམངས་སྨན་ཁང་གི་འགན་འཛིན་ལྷན་ཚོགས་ནང་ལ་ཡང་མ་བསྐུལ་དང་བླངས་གནང་བཞིན་པའི་སྐོར་ལ་ཡང་ཁོང་དང་ལྷན་དུ་དེ་རིང་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། དཔྱད་གླེང་གི་ལེ་ཚན་དེའི་ནང་ཐོག་མར་བསོད་ནམས་ལགས་ཕེབས་པ་དེ་ཐུགས་རྗེ་ཆེ། བསོད་ནམས་ལགས། ཐུགས་རྗེ་གནང་། རྒན་སྟོབས་རྒྱལ་ལགས། བསོད་ནམས་ལགས། ཁྱེད་རང་གིས་ད་ཅིག་ལོ་རྒྱུས་ལ་ཡ་ཅིག་ད་རོབ་ཙམ་ཅིག་ངས་འདུག་བྱས་བྱས་ཕྱི་མིག་རུ་བལྟས་པ་ཡིན་ན། ཁྱེད་རང་ད་ཅིག་ཨ་མི་རི་ཀ་ལ་མ་ཕེབས་སྔོན་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་སྲི་ཞུ་ད་ཅིག་ས་ཆ་ཁག་ཅིག་ནང་ལ་འདུག་གནང་བ་རེད། མཐའ་མའི་དུས་སུ་ཨ་མི་རི་ཀ་ལ་ཡ་ད་ཅིག་གི་གཞིས་ཆགས་ལ་ཕེབས་བྱས་ནས། ཕེབས་ས་དེ་ད་ཝར་མོན་གྱི་གྲོང་ཁྱེར་ད་བར་ལིང་ཊོན་ཡིན་པ་སོང་ཙང་། ཕ་གིར་ཐོག་མར་ད་ཅིག་གི་མི་ཚེ་རུ་ཅིག་གསར་པ་འགོ་བཙུགས་སྟངས་སྐོར་ལ་ཡ་ཕལ་ཆེར་རྒྱབ་ལྗོངས་རུ་ཅིག་ཏོག་ཙམ་ཅིག་གསུངས་དང་། ལགས་ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ད་1999ལ་དེ་འདྲ་ནང་མི་ཟླ་སྒྲིལ་ཐོག་ལ་ཨ་ནི་ཨ་རི་དེ་འདྲ་འབྱོར་བ་རེད། ཨ་ནི་དེར་འབྱོར་ནས་ད་ལྟ་ང་ཚོའི་བོད་མི་མང་པོ་ཞིག་ལ་ཨེ་པྲིལ་ཀོར་ནེལ་ཟེར་ཅིག་ནི་ཚོགས་པ་ཅིག་གི་ཁ་ཚོར་ཚོང་འབྲེལ་བྱེད་མཁན་ཅིག་གིས་ང་ཚོ་མང་པོ་ཞིག་ལ་ལས་ཀ་དེ་འདྲ་བྱས་དེ་འདྲ་བྱུང་སོང་ལ། བོད་མི་དཔེ་མང་པོ་ཞིག་ཨ་ནི་དེ་ནས་ད་ང་ཚོ་དེ་ལ་ས་གནས་ལ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚུགས་གནང་ཡ་རེད། བྱས་ཙང་ད་ཅིག་ཁྱིམ་ཚང་བཟའ་ཚང་ཚང་མ་ཨ་ནི་ཧྲ་ར་ཏག་ར་ཞིག་དང་། ཨ་ནི་བོད་དོན་ལས་ཀ་བྱེད་ཡ་དེ་ཚོ་དཔེ་ཡག་པོ་དེ་འདྲ་ཡོང་གི་འདུག་ལོ། དེ་ང་རང་དེའི་གཞུག་གུ་ལ་ཨ་ནི་ད་ལྟ་ས་གནས་སུ་མེ་སིས་ཀྱི་ཨ་ནི་ཚོང་ཁང་ཆེན་པོ་ཞིག་ཡོད་རེད། དེའི་ནང་ལ་ཨ་ནི་ལས་ཀ་བྱེད་འདི་ད་ཕལ་ཆེར་ལོ་16ཙམ་དེ་འདྲ་ཕྱིན་སོང་། ལགས་ལགས་སོ། ད་ལོ་16ཙམ་ཅིག་ད་ཕྱག་ལས་པ་འདྲ་དེ་གནང་ཡ་དེ་གཙོ་བོ་ད་ཅིག་ང་ཚོ་པའི་ཨ་མི་རི་ཀ་ལ་མི་ཚེ་གསར་པ་ཅིག་སྐྱེལ་གར་ཕེབས་པ་སོང་ཙང་། ད་ཅིག་རྐང་པ་བཙུགས་ཡ་གི་ད་ཅིག་གི་ལས་གཞི་ཅིག་ད་སུས་ནས་བཙུགས་དགོས་ཀྱི་ཡོད་རེད། ཁྱེད་རང་གིས་ད་ཕྱག་ལས་གནང་ས་དེ་དངོས་གནས་མེ་སིས་ཟེར་དེ་ད་ཨ་མི་རི་ཀའི་གི་ད་དཔེར་ན་ད་ཚོང་ཁང་ཆེ་ཆུང་འདྲ་མ་འདྲ་ཡོད་རེད། དེའི་ནང་ནས་ད་མེ་སིས་དེ་ཆེ་ཤོས་ཆེན་པོ་སོང་ཙང་། ཨ་ནི་དེའི་ནང་ད་ལོ་དེ་ཚོ་ཅིག་ཕྱག་ལས་གནང་བྱས་ནས་ད་ཁོ་རང་ཚོས་གི་ད་ཅིག་གཅིག་ནས་ད་སོ་སོའི་འཚོ་བ་སྐྱེལ་གི་དཔེར་ན་ཅིག་གི་ད་བྱ་གཞག་ཅིག་རེད། དེ་ཡིན་ནའི་མེ་སིས་གི་སྒྲིག་འཛུགས་དེ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཁོང་ཚོས་གི་ད་ཁྱེད་རང་གི་ད་ཅིག་ཕྱག་ལས་ལོ་རེ་དེ་ཚོ་གནང་བྱས་ནས་ཚུར་ལ་ཡ་ཅིག་ཁོང་ཚོས་གི་གཟིགས་ཕྱོགས་རུ་ད་ག་འདྲས་མཐོང་རུ་ག་རེ་བྱུང་སོང་། ལགས་སོ་རྒན་ལགས། ད་ལྟ་ལོ་16རིང་ག་ལ་ཕལ་ཆེར་ལོ་བསྟུད་མར་ཕལ་ཆེར་ཐེངས་ལྔ་ཙམ་རིང་ག་ལ་ཨ་ནི་མེ་སིའི་ནང་ལ་གཟེངས་བསྟོད་ཐོན་པའི་གི་ནི་ལག་འཁྱེར་དེ་འདྲ་རག་སོང་། ཨ་ནི་མཐའ་མའི་དེ་འདྲ་བོ་སི་ཊོན་ལ་ད་ལོ་ཁ་ཤས་ཤིག་སྔོན་ལ་རེད། ཨ་ནི་ཅིག་ལས་ཀ་བྱེད་ཕྱོགས་ཚང་མ་རེད། ཨ་ནི་དེ་ཚོའི་ཐོག་ལ་ཨ་ནི་ཐོན་སྐྱེད་རེད། ཡོང་འབབ་རེད། ཨ་ནི་མི་ལ་འབྲེལ་བ་བྱེད་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ཡག་པོ་བྱུང་སོང་ཟེར་ནས་ཨ་ནི་ང་ཚོ་ལག་འཁྱེར་དེ་འདྲ་ཅིག་དམིགས་བསལ་གྱི་མི་སྒེར་བོ་སི་ཊོན་ལ་དེ་འདྲ་གནང་སོང་། དེ་ཚོ་ཨ་ནི་དཔེ་དེ་ནི་ཁ་སོ་ཁོ་རང་ཚོ་བསྔགས་བརྗོད་ཤུགས་ཆེན་པོ་གནང་གི་འདུག་དེ་ཨ་ནི་ཁ་སོ་ད་ཅིག་ཞོར་དུ་ད་ང་རང་ཚོ་དེ་ཁ་སོ་མེ་སི་ནང་ལས་ཀ་བྱེད་ཞོར་མི་མང་ལ་འབྲེལ་བ་བྱེད་ཡ་རེད། ཨ་ནི་ད་ལྟ་ས་གནས་ཀྱི་ད་ལྟ་ཁ་སོ་ད་མི་མང་པོ་ཞིག་ད་ལྟ་རྒྱ་རིགས་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་ཐོག་ལ་རྒྱ་རིགས་སློབ་ཕྲུག་ཤུགས་ཆེན་པོ་ཞིག་ད་ལྟ་University of Vermont ལ་དེ་འདྲ་ཡོང་གི་ཡོད་རེད། ཁོང་ཚོའི་ཐོག་ལ་ཡིན་ན་ཕྲུ་གུ་དེ་ཚོའི་ཐོག་ལ་ཅིག་ཁྱེད་རང་རྒྱ་མི་ཡིན་པས་ཟེར་ཏེ་རྒྱ་མི་མིན། ད་བོད་པ་ཡིན། བོད་པའི་གནས་སྟངས་སྐོར་དེ་རོབ་སུ་རོབ་སུ་དེ་འདྲ་ཟེར་ནས་སྐུ་མདུན་གྱི་དགོངས་པ་ག་རེ་ཡོད་མེད། ད་ལྟ་Middle Way Approach དེ་དབུ་མའི་ལམ་གྱི་སྐོར་དེ་ཚོ་ཅིག་རིམ་པས་དེ་ཁོ་རང་ཚོ་དུས་ཚོད་ག་དུས་ཡིན་ན་ཕར་རྒྱ་རིགས་སློབ་ཕྲུག་དང་ཨ་ནི་ཕ་གིའི་སློབ་གྲྭ་ལ་ནི་ཁ་སོ་དགེ་རྒན་རྣམ་པ་ཚོ་དེ་འདྲ་ལ་ངོ་ཐུག་བྱས་ནས་སྐད་ཆ་བཤད་དེ་འདྲ་བྱེད་ཀྱི་ཡོད། དེ་མ་ཟད་ཨ་ནི་ད་University རེད། ཨ་ནི་ཕ་གིའི་College ཁ་ཤས་ནང་ལ་ཨ་ནི་ཐེངས་མ་མང་པོ་བོད་དོན་དང་འབྲེལ་བའི་སྐོར་ལ་ཨ་ནི་ཁོ་རང་ཚོ་ཕ་གིའི་སློབ་གྲྭ་ལ་ཨ་ནི་ཁ་སོ་རེ་སྐད་ཆ་བཤད་རོགས་བྱེད་ཟེར་ནས་དེ་འདྲ་སླེབས་སོང་ནོ། དེ་ནས་ཐེངས་མང་པོ་དེ་འདྲ་སློབ་གྲྭ་ཁག་དང་མཐོ་རིམ་སློབ་གྲྭ་ཁག་དེ་ཚོ་ལ་ཕར་ཆེད་བཅར་ཞུས་ནས་བོད་དོན་དང་འབྲེལ་བའི་སྐོར་གནས་ཚུལ་ཞུ་འདི་འདྲ་ཞུ་བའི་གོ་སྐབས་བྱུང་སོང་ལ། ལགས་ལགས་སོ། བསོད་ནམས་ལགས་དེ་ཚོ་དངོས་གནས་ཞེ་དྲག་གི་ཅིག་གི་ཡག་པོ་རེད། གང་ཡིན་ཟེར་ན་ད་ཁྱེད་རང་གིས་ཅིག་གི་སོ་སོའི་འཚོ་བའི་གི་ལས་དོན་ཐོག་ལ་ཞུགས་པ་དང་མཉམ་དུ་ཡང་ཅིག་བོད་དུས་ཚོད་དེ་དངོས་གནས་ཅིག་གི་བཟང་པོ་ཅིག་ལ་བེད་སྤྱོད་བཏང་བྱས་ནས་བོད་ཀྱི་ད་ཅིག་གི་གནད་དོན་ལ་ཡང་ཕན་ཡག་གི་ད་ལས་འགུལ་ཅིག་སྤེལ་བྱས། ད་གང་ལྟར་ཅིག་གི་Job with Politics ཟེར་བ་ཅིག་ད་རེད་བ། ཆབ་སྲིད་དང་ཅིག་སོ་སོའི་འཚོ་བ་དེ་མཉམ་དུ་ལ་སྤྲད་བྱས་ནས་དུས་གཅིག་ཏུ་གནང་བ་དེ་དངོས་གནས་ད་ཅིག་གི་ཡག་པོ་རེད། ད་ཁྱེད་རང་དེ་འདྲ་གནང་བའི་སྐབས་ལ་ཡང་ད་བོད་པ་ཅིག་གི་ད་དངོས་གནས་ཅིག་གི་ཨ་ནི་ཡ་རབས་བཟང་སྤྱོད་དང་དེ་འདྲའི་ཐོག་ནས་ཕྱག་ལས་ད་དུང་ཡག་པོ་ཞེ་དྲག་གནང་བ་དེ་གི་ཐོག་ལ་ཡང་ཁོང་ཚོས་ད་བྱ་དགའ་དེ་འདྲ་གསོལ་རས་གནང་བ་རེད། ཁྱེད་རང་གིས་ད་ཅིག་གི་ཨ་ནི་སྲི་ཞུའི་གི་ག་ཚོད་ད་ཅིག་གི་ཨ་ནི་ལེགས་སྐྱེས་དེ་ལ་ཡང་བལྟས་བྱས་ནས་ཡང་བོད་པ་གཞན་དག་ལ་ཡང་ཅིག་ཁོང་ཚོས་ཀྱི་ད་ཅིག་གི་ད་མེ་སེ་ཇི་ནང་ལ་ཡང་ཅིག་གི་གལ་སྲིད་བོད་པ་དེ་འདྲའི་ལས་ཀ་འཚོལ་ག་ཕྱིན་མེད་ན་ཡང་ཁོང་དེ་འདྲའི་ལ་ཡང་ཅིག་གི་ཨོ་བོད་པ་སོང་ཙང་དེ་འདྲ་ཞིག་འདུག་བསམ་པའི་ཁོང་ཚོས་ཅིག་གི་དཔེ་ལ་ཁྱེད་རང་དཔེ་ལ་བཞག་བྱས་ནས་ཡང་དེ་འདྲའི་ལས་ཀ་དགོས་མཁན་ལ་ལས་ཀ་སྤྲད་པ་དེ་འདྲའི་རུ་ཅིག་བྱུང་ཨ་ཡོད། ཨོ་དེ་འདི་འདྲ་གསར་པ་ཡོང་མཁན་ད་སྤུ་གུ་གཞོན་སྐྱེས་དེ་ཚོ་འདི་འདྲ་མང་པོ་ཅིག་ལ་ཨ་ནི་དེ་འདྲ་ཨ་ལ་ཐོག་མ་ཨ་ནི་ཕ་གིར་ཅིག་སྐད་རིགས་ཀྱི་སྦྱོང་བརྡར་རེད། ཕར་ཁུ་ཤང་ཡག་གི་ཆེད་དུ་དེ་འདྲ་གོ་སྐབས་དཔེ་མ་སྲིད་མང་པོ་རག་གི་འདུག་ན། དེ་འདྲ་ཨ་ནི་ག་རེ་ཟེར་ཕར་རྒྱབ་སྐྱོར་བྱས་པ་ན་དཔེ་མང་པོ་ཞེ་པོ་ཞིག་རག་གི་འདུག་ན། ད་ལྟའི་ཆ་ལ་ང་ད་ལྟ་ཅིག་མི་སེར་ནང་ལ་ཕ་གིར་དམིགས་བསལ་སི་པེ་ཤ་ལི་སི་ཊི་དེ་འདྲ་གི་ལས་ཀ་བྱེད། དེའི་སྔོན་ལ་ཨ་ནི་ག་རེ་ཟེར་སེལ་སི་མེ་ནེ་ཇར་དེ་འདྲ་ཅིག་བྱས་ནས་ལས་ཀ་བྱས་མྱོང་། སེ་ལིང་མེ་ནེ་ཇར་བྱས་ནས་ལོ། ལགས་ལགས་སོ། ད་བསོད་ནམས་ལགས་ཁྱེད་རང་གིས་ད་ཅིག་གི་མེ་སིས་ནང་ལ་ཕྱག་ལས་གནང་བའི་ཞར་དང་ཞོར་ལ་ཡ་ད་ཅིག་གི་ད་རེས་ཀྱི་གོང་དུ་གསུངས་པ་ནང་བཞིན་སྐབས་ཅིག་ལ་ཡ་ཅིག་སྐབས་རེ་ཡ་ཅིག་གི་ཨ་མི་རི་ཁ་མ་ན་རྒྱ་ནག་གི་སློབ་ཕྲུག་ལ་སོགས་པ་དེ་འདྲ་དང་འདྲ་མ་འདྲ་ཐུག་གི་ཡོད་རེད། དེའི་ནང་ནས་ཁྱེད་རང་གིས་ད་མི་ཚེ་གི་དེ་ཡི་ད་ཅིག་གི་ཆ་ཤས་ནང་ལ་ཡ་ད་མི་མང་པོ་ཞེ་པོ་ཅིག་གི་ཐུག་འཕྲད་དང་མཇལ་འཕྲད་ཡོང་གི་ཡོད་པ་རེད། པར་ཅིག་ནང་ལ་ཡ་ཁྱེད་རང་གིས་ད་ལྟ་ཨ་ནི་དེ་བ་ན་ཨ་མི་རི་ཀའི་ཝར་མོན་གྱི་ཨ་ནི་སེ་ནེ་ཊར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་སེ་ནེ་ཊར་ཨ་ནི་བྷར་ནི་སེན་ཌར་སི་ད་ཁ་སང་དུ་བ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ནང་ཞུགས་མཁན་དེ་ཨ་ནི་མཇལ་བ་དང་ཨ་ནི་ཅིག་ཕྱག་བཏང་བར་དེ་འདྲས་ཀྱི་པར་ཅིག་མཐོང་ཡ་འདུག་ཨ་ནི་ག་དུས་མཇལ་ཡོད་ན་ཨ་ནི་ཁོང་མཇལ་བའི་སྐབས་ལ་ཡ་ཁྱེད་རང་གིས་ད་ཡང་ཅིག་གོ་སྐབས་བཟུང་བྱས་ནས་ཅིག་གི་ཁོང་ཡང་ཅིག་གནད་འགག་ཡོད་པའི་མི་ཅིག་ཡིན་པ་སོང་ཙང་བོད་པའི་སྐོར་ལ་ཡ་བོད་པའི་རྩ་དོན་སྐོར་ལ་ཡ་བཀའ་མོལ་གནང་ཡ་འདྲས་ཀྱི་གོ་སྐབས་རག་སོང་ཡ། ལགས་འོང་། ད་འདི་ག་རེ་ཟེར་བྷར་ནི་སེན་ཌར་སི་རེད། པི་ཊར་ལེ་ཧི་རེད། པི་ཊར་ཝེལ་ཤི་རེད། ཁོང་རྣམ་ཚོ་གསུམ་ང་ཚོ་ས་གནས་ཀྱི་ད་ག་རེ་ཟེར་ཕ་གིའི་གྲོས་ཚོགས་ཀྱི་ད་སེ་ནེ་ཊར་དང་རེ་པི་རི་ཛེན་ཊེ་ཊིབ་དེ་འདྲ་ཆགས་ཡོང་གི་རེད། ཨ་ནི་ཁོང་ཚོ་དང་འབྲེལ་བ་མུ་མཐུད་ནས་ཡོང་གི་ཡོད་ལ། ཨ་ནི་བྱེད་དུས་ད་ལྟ་དམིགས་བསལ་ད་ལྟ་འདི་ག་རེ་ཟེར་ཕ་གིའི་ག་རེ་ཟེར་བྷར་ནི་སེན་ཌར་སི་ལ་བཀའ་མོལ་ཞུ་ཡ་དེ་ང་ཚོ་ད་ལྟ་Vermont Community Health Center ཟེར་ད་ལྟ་འཕྲོད་བསྟེན་ལྷན་ཁང་ཅིག་ཡོད་རེད་ལོ། དེའི་གི་ཨ་ནི་ཕ་གིའི་ག་རེ་ཟེར་ད་ལྟ་ཁང་པ་གསར་བཞེངས་བྱེད་པའི་སྐབས་དེ་ལ་ཨ་ནི་ང་ཚོ་ཁོ་དེ་ཐུག་འཕྲད་བྱུང་བ་རེད་ལོ། ཨ་ནི་དུས་རྒྱུན་དུ་ཁོ་རང་མཉམ་དུ་དངོས་གནས་ཁོ་རང་བོད་དོན་ཐོག་ལ་ཨ་ནི་ག་རེ་ཟེར་ང་ཚོ་ཝར་མོན་གྱི་ད་ས་གནས་ཚོགས་ག་རེ་ཟེར་སྤྱི་མཐུན་ཚོགས་པ་ཡིན་ན་དུས་རྟག་ཏུ་ང་ཚོ་འབྲེལ་བ་ཞུ་གི་ཡོད་ལོ། ཁོ་རང་ཚོ་མཉམ་དུ་ལ་འབྲེལ་བ་དམ་ཟབ་ཡོད་རེད་ལོ། ང་རང་ངོས་ནས་ཏན་ཏན་ཐེངས་མ་མང་པོ་ནི་ཁོ་རང་ཚོ་མཇལ་ནས་ཨ་ནི་བོད་དོན་ཐོག་གནས་ཚུལ་ཞུ་ཡ་དེ་ཚོ་གོ་སྐབས་ཤིག་དཔེ་མང་པོ་བྱུང་ལོ། ཨ་ནི་དམིགས་བསལ་བྷར་ནི་སེན་ཌར་སི་རེད། པི་ཊར་ལེ་ཧི་རེད། ཁོ་གཉིས་ད་ལྟ་དེ་Community Health Center ཟེར་གི་འདུག་བྷར་ལིང་ཊོན་གྱི་ད་ལྟ་དེ་ཚོ་རང་འཕྲོད་བསྟེན་ལས་ཁུངས་པ་རའི་མ་རི་དེའི་ཐོག་ལ་དམིགས་བསལ་གྱི་བྷར་ནི་སེན་ཌར་སི་ཁོ་རང་སྔོན་མ་དེ་ང་ཚོ་ས་གནས་ཀྱི་མེ་ཡར་བྱེད་དུ། བྷར་ལིང་ཊོན་གྱི་མེ་ཡར་ཐོག་མ་ཐོག་མ་དེའི་སྐབས་དེ་ནས་ཨ་ནི་ཁོ་ཚོ་ག་ཚོད་ད་དེ་གསར་འཛུགས་འདི་ལ་ཨ་ནི་ཡར་རྒྱས་བཏང་ཡའི་ཐོག་ལ་ཁོ་རང་གིས་ཆ་ཤས་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཡོད་རེད། བྱས་ཙང་དེ་གི་ད་ལྟ་Burlington Community Health Center དེ་གི་ད་ག་རེ་ཟེར་རེད། འགན་འཛིན་ལྷན་ཚོགས་ནང་ལ་ད་ལྟ་ང་ཕལ་ཆེར་ལོ་དྲུག་ཙམ་ཕྱིན་པ་རེད། ལོ་དེ་འདྲས་སྤྱི་ཚོགས་ཞབས་ཕྱི་ཞུ་ནས་ལོ། ལགས་ལགས་སོ། ད་ལྟ་བྷར་ལིང་ཊོན་གྱི་སྤྱི་དམངས་སྨན་ག་ཚོད་ད་འཕྲོད་བསྟེན་གྱི་ལས་ལྷན་ཁང་སྨན་ཁང་དེའི་ནང་ལ་ཡ་ཨ་ནི་འགན་འཛིན་གནང་ཡ་གི་ངོ་བོའི་ཐོག་ནས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན། དེ་བ་ཡིན་ན་ཅིག་Board of Directors ཞུ་དགོས་རེད། དེའི་ནང་ལ་ཁྱེད་རང་ཕེབས་བྱས་ནས་ད་ཕེབས་སྟངས་དེ་ད་དེ་འདྲ་ཟིན་གྱི་རེད། ཡིན་ནའི་ད་དེའི་ཕེབས་ནས་ད་ཁྱེད་རང་གིས་ད་ག་ཚོད་རེད། དུས་ལ་ཡ་དུས་ཚོད་ད་འདི་ག་ཚོད་ཞིག་བཏང་དགོས་ཀྱི་ཡོད་རེད། ལགས། ད་འདི་དང་བླངས་དུས་ཚོད་དང་བླངས་ཐོག་ནས་དུས་ཚོད་ག་ཚོད་བཏང་དགོས་ཀྱི་རེད། ལགས། འགན་འཛིན་ལྷན་ཚོགས་དེའི་ནང་ལ་ང་ཚོ་ཟླ་རེ་ནས་མ་མཐའ་ནས་ཉི་མ་རེ་རེ་ཚོགས་འདུ་ཚོགས་དགོས་རེད་ལགས། བསོད་ནམས་ལགས། ད་བྷར་ལིང་ཊོན་གྱི་ད་ལྟ་སྨན་ཁང་ནང་ལ་ཡ་ད་ཅིག་གི་ད་ལས་འགུལ་སྣ་ཚོགས་ཅིག་ད་སྤེལ་དང་སྤེལ་མུས་རེད། དེ་ཡིན་ན་ཁྱེད་རང་གིས་ད་ཅིག་དམིགས་སུ་བཀར་ནས་འགན་འཛིན་ལྷན་ཚོགས་ནང་ལ་ཡ་ད་ག་ཚོད་Board of Director གི་ད་ཐུགས་འགན་བཞེས་ཀྱི་ཡོད་པ་སོང་ཙང་དེའི་གི་ད་ཅིག་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ཡོད་པ་འདྲ། དེ་ཡིན་ནའི་དེའི་ནང་ནས་དམིགས་བསལ་གྱི་ད་ཅིག་གི་དཔེར་ན་New American ཟེར་འདི་འདྲའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་འདི་འདྲ་དང་། ད་ནང་བཞིན་ཨ་མི་རི་ཀ་ནང་ལ་ཡ་ཅིག་གི་ཉམ་ཐག་ཞེ་པོ་འདི་འདྲའི་ད་ཅིག་གི་ཁང་པ་མེད་མཁན་མི་འདི་འདྲ་ལ་རོགས་རམ་འདི་འདྲ་བྱེད་ཀྱི་ཡོད་པའི་བཟོ་འདྲ་འདི་འདྲའི་གི་མང་པོ་ཞིག་འདུག་ད་ནང་བཞིན་པ་ད་གསར་དུ་ཨ་མི་རི་ཀར་འབྱོར་མཁན་ཚོ་ལ་ཡ་ད་སྐད་ཡིག་དང་ཅིག་ཨ་མི་རི་ཀ་ནང་ལ་ཅིག་མི་ཚེ་ག་འདྲས་ཞིག་སྐྱེལ་དགོས་པ་ཐོག་མར་འགོ་བཙུགས་སྟངས་སྐོར་ལ་ཡ་ད་ཅིག་ལམ་སྟོན་རེ་ཞིག་མང་པོ་གནང་གི་ཡོད་པ་འདྲ། དེའི་སྐོར་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས་སོ། ད་ལྟ་དེ་Burlington Community Health Center གི་བརྒྱུད་ནས་ཅིག་ས་གནས་ལ་ཕལ་ཆེར་མི་ད་ལྟ་ནད་པ་དེབ་སྐྱེལ་བྱས་པ་ཁྲི་གསུམ་ལྷག་ཙམ་ཞིག་དེ་འདྲ་ཞིག་འདུག་ཨ་ནི་དེ་ནས་ལྟ་སྐྱོང་བྱས་ཏེ་ཕལ་ཆེར་ག་ཚོད་ས་གནས་ཀྱི་ཉམ་ཐག་ཚང་མ་འདི་འདྲ་བྱས་བྱས། ཨ་ནི་དངུལ་སྤྲད་མ་ཐུབ་པའི་ཚོ་ལ་ཆག་ཡང་བྱས་བྱས། ཨ་ནི་གསར་དུ་འབྱོར་མཁན་ད་ཕལ་ཆེར་ག་ཚོད་བྷར་ལིང་ཊོན་དེ་ཁུལ་ལ་ཨ་ནི་སྐྱབས་བཅོལ་བ་དཔེ་མ་སྲིད་ཤུགས་ཆེན་པོ་དེ་འདྲ་ག་ཚོད་ད་ལྟ་བལ་ཡུལ་ནས་བྱས་ན་ཕལ་ཆེར་སྟོང་ཕྲག་བཞི་ཙམ་ཞིག་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོའི་ཆེད་དུ་ད་ག་ཚོད་ཐོག་མ་དེ་ཨ་རི་ལ་ནི་New American ཟེར་དུས་གསར་དུ་ཨ་ནི་ཨ་རི་འབྱོར་མཁན་དེ་ཚོ་དེ་ལ་འཕྲོད་བསྟེན་གྱི་བརྟག་དཔྱད་བྱེད་ཡ་རེད། ཨ་ནི་ག་ཚོད་ལམ་སྟོན་བྱེད་ཡ་རེད། དེ་ཚོ་ཨ་ནི་ད་ལྟ་ག་ཚོད་ད་ལྟ་Community Health Center བརྒྱུད་ནས་ཨ་ནི་ཚོགས་པ་གཞན་པ་དང་གོ་སྒྲིག་བྱས་ནས་ཨ་ནི་དེ་འདྲ་ལས་ཀ་བྱེད་དགོས་རེད། ཨ་ནི་ཁོང་ཚོའི་ཆེད་དུ་ཨ་ནི་སྐད་སྒྱུར་བྱེད་ཡ་མི་རིགས་ཕལ་ཆེར་ད་སྐད་སྒྱུར་ཞུ་དགོས་པ་ད་ལྟ་ཕལ་ཆེར་སྐད་རིགས་22ཙམ་དེ་འདྲ་ཆགས་ཀྱི་འདུག་ལོ། ད་ལྟ་བྷར་ལིང་ཊོན་ཁུལ་ལ་བྱས་ཙང་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ད་ལྟ་ Community Health Center གི་དེ་འདྲ་རོགས་མགོན་གནང་གི་ཡོད་རེད་ལ། ཨ་ནི་དེ་ནས་ད་ལྟ་ས་གནས་སུ་ད་དགུན་ཁ་གྲང་ངར་ཆེན་པོ་ཞེ་པོའི་སྐབས་འདིར་ད་ས་གནས་ལོ་དེ་ཚོ་ལ་ཨ་ནི་ཧོམ་ལེ་སི་དེ་ཚོ་ལ་ཨ་ནི་ཁང་པ་གྲ་སྒྲིག་བྱེད་ཡ་དང་ཨ་ནི་སྡོད་གནས་གྲ་སྒྲིག་བྱེད་ཡ་དེ་འདྲ་གི་ཨ་ནི་ང་ཚོ་ལས་གཞི་དེ་འདྲ་བྱེད་ཀྱི་ཡོད་རེད། ལགས་ལགས་སོ། ད་ངས་དེ་དྲི་བ་མཐའ་མ་དེ་ཁྱེད་རང་ཞུ་ཡ་དེ་ཡིན། ད་ཁྱེད་རང་གིས་ད་སོ་སོའི་འཚོ་བ་སྐྱེལ་དོན་དག་ལ་ཡ་ད་ཅིག་དཔེར་ན་ཅིག་ཝོ་ལན་ཊི་ཡར་གྱི་སོ་རེ་འདྲའི་ཚོང་ཁང་ནང་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཞར་དང་ཞོར་ལ་དུས་ཚོད་མང་པོ་ཞིག་བཏང་བྱས་ནས་ད་ཅིག་གིས་ད་སྤྱི་པའི་དོན་དག་ལ་ཡ་དང་བླངས་ཞབས་ཞུ་གནང་གི་ཡོད་པ་སོང་ཙང་དེ་འདྲའི་གནང་ཡ་ཐོག་ལ་ཡ་ཅིག་གིས་ཁྱེད་རང་ལ་ཡ་ཅིག་བློ་ཤེད་ཨིན་སི་པི་རེ་ཤན་ག་ནས་རག་སོང་ཞུ་ཡ་ཅིག་དང་དེ་འདྲས་བྱས་ནས་ཁྱེད་རང་ལ་ཡ་ཅིག་གིས་ད་དགའ་ངོམ་རུ་ག་རེ་སྐྱེས་སོང་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ནི་གོང་ས་ཡིད་བཞིན་ནོར་བུ་གི་བཀའ་སློབ་ནང་བཞིན་ད་ང་ཚོ་ས་གནས་ག་པར་ཐོན་བསྡད་པ་ཡིན་ན་ཨ་ནི་དེའི་ཡུལ་དེ་མི་མང་མི་ལ་རེད། ཨ་ནི་ཉམ་ཐག་རེད། དེ་འདྲའི་ཐོག་ལ་ཨ་ནི་ཁ་སོ་གཞན་ཕན་བྱེད་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ཁ་སོ་ཕན་ཐོགས་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་ང་ཚོ་བོད་མི་ཞིག་གི་ངོ་བོ་བཟུང་ནས་སྐུ་ཚབ་བྱས་ནས་ཨ་ནི་ལས་ཀ་དེ་འདྲ་བྱེད་དགོས་རེད། གང་ཡོང་ཅི་ཡོང་བྱེད་གནང་དགོས་རེད་ཟེར་ནས་ཨ་ནི་སྐུ་མདུན་དུས་དང་རྣམ་པ་ཀུན་ཏུ་བཀའ་གནང་དགོས་རེད། བྱས་ཙང་ད་རེས་དེ་འདྲ་ཅིག་གི་ཨ་ནི་ཁ་སོ་ད་སྤྱི་དོན་ཚོགས་པ་དེའི་ནང་ལ་ཕལ་ཆེར་ལོ་7་རིང་ག་ལ་ཨ་ནི་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་། ཨ་ནི་དེ་ཅིག་ག་སོ་བོད་ཀྱི་དང་བླངས་ཀྱི་ཞབས་ཕྱི་ཞུ་དུས་སྐོར་དེ་ཅིག་བོད་མི་ཚོ་ལ་ཨ་ནི་ཅིག་ང་རང་གཞོན་སྐྱེས་ཚོར་མིག་དཔེ་དང་སོ་སོ་ཡིན་ན་ད་ཅིག་ཞབས་ཕྱི་ཞུ་བ་ཡིན་བསམ་པ་ཅིག་ཨ་ནི་ག་སོ་རེད་ཅིག་བློ་སྤོབས་དང་ཨ་ནི་སྐུ་མདུན་རྒྱལ་བ་དགྱེས་པའི་ཨ་ནི་ག་སོ་རེད་ཆོས་དྲིན་གྱི་ཨ་ནི་ཆུ་ཐིགས་སོགས་ཅིག་དེ་འདྲ་བསམ་བློ་འཁོར་གྱི་འདུག་དེ་ནང་ནས་ད་ལྟ་ང་རང་ཚོ་བར་ལིང་ཊོན་ཝར་མོན་ཊི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ཚོ་ག་རེ་ཅིག་པའི་ནང་ལ་ཨ་ནི་སྐབས་རེ་ང་ཚོ་དེ་རྒྱུན་ལས་ཀྱི་ཚོགས་གཙོ་དེ་འདྲ་གི་ཐོག་ནས་ལས་ཀ་བྱེད་ཡ་བྱུང་། དེ་ཚོའི་ཐོག་ལ་ཡིན་ན་ཅིག་ང་རང་ཚོ་ཞབས་ཕྱི་ཞུ་ཡ་དེ་གོ་སྐབས་དེ་འདྲ་མང་པོ་བྱུང་། ཨ་ནི་ད་ལྟ་ང་རང་ཚོ་བར་ལིང་ཊོན་ནང་ལ་ཡོད་པའི་བོད་མི་ཚོ་ཚང་མ་འཆམ་མཐུན་དང་ཨ་ནི་ཁོང་སྐུ་མདུན་དགོངས་པ་དང་ཨ་ནི་བོད་གཞུང་གི་དགོངས་བཞེད་གཞིར་བཟུང་གི་ཨ་ནི་ང་ཚོས་ད་ག་ཚོད་ཅིག་དངོས་གནས་ཁོ་རང་ད་ཨ་རི་ནང་ལ་མིག་དཔེ་འོས་པའི་གི་ད་ནི་སྤྱི་མཐུན་ཚོགས་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ཚང་མ་ཨ་ནི་མཉམ་མཐུན་ཞེ་པོ་ཅིག་ཡོད། ཡང་ཟུར་དུ་ནི་སྙན་སེང་ཟུར་དུ་ཞུས་ན་བསམ་པ་ཞིག་དྲན་བྱུང་། ལགས་ལགས་བསོད་ནམས་ལགས། ད་དེ་རིང་ཁྱེད་རང་གི་ལོ་རྒྱུས་དང་ཆ་ཤས་བར་ན་ཅིག་བར་ལིང་ཊོན་གྲོང་ཁྱེར་ནང་གི་ད་སྤྱི་དམངས་ཀྱི་ཐོག་ལ་ཡང་ཅིག་ཞབས་ཞུ་གནང་བའི་སྐོར་ལ་ཡང་ཨ་ནི་ཅིག་གི་ད་ག་ཚོད་རེད། བློ་ཤེད་དེ་ག་ནས་ཀྱི་བྱུང་དང་སྐོར་བྱུང་བའི་བློ་ཤེད་ག་ནས་བྱུང་བའི་སྐོར་ལ་ཁྱེད་རང་གིས་གསལ་ཞིང་གསལ་པོ་གསུངས་སོང་། ཡང་ཐུགས་རྗེ་ཆེ་ཞུ་གི་ཡིན། བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་ཀྱིས་རྣམ་པ་ཚོས་འདི་གསན་པ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།